བརྩེ་བའི་གྲོགས་པོ་གྲོགས་མོ་ཚོ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མུ་མཐུད་ནས་སློབ་ཚན་ཨ་ཀླད་ཀོར་A1། ཚིག་དཀྱུས་མ་དུམ་བུ་བརྒྱད་པ། Partie 8, les expressions très simples. ཨོ་ཡ། ཧ་ཅང་ཐུགས་རྗེ་ཆེ། ག་འདྲས་ལབ་དགོས་རེད། ཧྥ་རན་སིའི་ཐོག་ལ་ཧ་ཅང་ཐུགས་རྗེ་ཆེ། Merci beaucoup. ཨོ་ཡ། ད་ག་རང་རེད། Merci beaucoup. མཚམས་མཚམས་ལ་ཡང་grand merci ལབ་ན་ཡང་འགྲིག་གི་རེད། Beaucoup ཟེར་ན་ནི་མང་པོ། ཡང་མིན་ན་ཧ་ཅང་། Grand ཟེར་ན་ནི་ཆེན་པོ་རེད་བ། Grand merci། ཡང་ན་merci beaucoup། ཧ་ཅང་ཐུགས་རྗེ་ཆེ། དཔེ་མི་སྲིད་པའི་ཐུགས་རྗེ་ཆེ་ལབ་ན་super merci། Super merci། དེ་རེད། ཐུགས་རྗེ་ཆེ་ཞུ་གི་མ་རེད། དེ་ཧྥ་རན་སིའི་ཐོག་ལ་ག་འདྲས་ལབ་དགོས་རེད་ལབ་ན། ལབ་སྟངས་འདྲ་མིན་འདྲ་ཡོད་རེད། Je vous en prie། འདི་ཞེ་ས་མཐོ་པོ་རེད། ལས་སླ་པོར་ཧྥ་རན་སི་གི་ནང་ལོགས་ལ། Il n'y a pas de quoi. Il n'y a pas de quoi. མགྱོགས་པོ་ལབ་དུས། Y a pas de quoi། ཡང་མིན་ན་pas de quoi། Il n'y a pas de quoi། འོ་དེ་རྗེས་ལ་འགྲེལ་བཤད་བྱེད་ཀྱི་རེད། ཐུགས་རྗེ་ཆེ་ཞུ་གི་མ་རེད། འདི་ལ་ཡང་ལབ་ཀྱི་རེད། De rien. De rien. ཡང་མིན་ན་c'est normal། བྱས་ཙང་། Je vous en prie. Il n'y a pas de quoi. Y a pas de quoi. De rien. C'est normal. མཚམས་མཚམས་ལ་de rien, c'est normal། དེ་གཉིས་ཀ་ལབ་ཀྱི་རེད། དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་དགོས་མ་རེད། ཨོབ། དེ་ན་རོ་འབྲི་དགོས་བརྗེད་ཤག་ཨོ་ཡ། Je vous en prie དེ་ཁ་ཐུག་སྐད་སྒྱུར་བྱས་ན། Je vous en prie, ne le faites pas. ཡིན་ན་ཡང་ne le faites pas དེ་ལབ་ཀྱི་མ་རེད། དེ་འདྲ་མ་བྱེད་པར། ངས་ཟེར་ན་je། Vous ཟེར་ན་དེ་ཁྱེད་ལ། En ཟེར་ན་དེ་སྐོར། ངས་མ་སྐད་ཆ་བྱས་པ་དེ། En དེ་རེད། དེ་སྐོར། Prie ཟེར་ན་ནི་ཞུ་བ་འཐེན་གྱི་ཡོད། ཞུ་བ་ཟེར་ན་ནི་ཞུ་བ་འཐེན་གྱི་ཡོད། དེ་སྐོར་ཟེར་ན། ཁྱེད་ཀྱིས་ང་ལ་ཐུགས་རྗེ་ཆེ་ཞུ་བ་དེ་རེད། ཞུ་མ་དགོས་པ་དེ་རེད། ཨོ། དོན་དག་ཡོད་རེད། ཧྥ་རན་སིའི་ཐོག་ལ། ཨོ་ཡ། Je vous en prie། དེ་འདྲ་འགྲེལ་བཤད་བྱེད་ཐུབ་ཀྱི་རེད། Il n'y a pas de quoi ལབ་དུས་ཙམ་པ་ལ། Il n'y a pas de quoi remercier། ཚིག་གྲུབ་ཆ་ཚང་ལབ་འདོད་ཡོད་ན། ཡིན་ན་ཡང་མང་ཆེ་བ་ཧྥ་རན་སི་མིས་il n'y a pas de quoi ཁོ་ན་ལབ་ཀྱི་རེད། བཀའ་དྲིན་ཆེ་ཞུ་ཡ་ལ་རྒྱུ་མཚན་ཅི་ཡང་མེད། ཡང་མིན་ན་ཐུགས་རྗེ་ཆེ་ཞུ་བར་རྒྱུ་མཚན་གང་ཡང་ཡོད་མ་རེད། Y a pas de quoi. Y a pas de quoi remercier དོན་དག་དེ་རེད། ཨོ་ཡ། De rien ལབ་དུས་ཙམ་པ་ལ་གང་ཡང་མེད་དོན་དག་ཡོད་རེད། De གང་ཡང་མེད་ལབ་དུས་rien རེད་བ། De ཟེར་ན་ནི་ཡི། གི་ཆེད་དུ་དོན་དག་ཡོད་རེད། Merci de rien། བཀའ་དྲིན་ཆེ་གི་ཆེད་དུ་གང་ཡང་མེད། ཨོ་ཡ། དོན་དག་དེ་རེད། དེ་རྗེས་ལ་ང་ཚོ་མང་ཆེ་བ་དེ་སྡོམ་གྱི་རེད། ངས་གང་ཡང་བྱས་མེད། Je n'ai rien fait. Je n'ai rien fait. ཡང་མིན་ན། མཚམས་མཚམས་ལ་ཡང་ འཛེམ་དོགས་མ་བྱེད། Ne soyez pas timide.